གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་མཉམ་ཞུགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་3པའི་ཚེས་པ་11དང་། ཕྱི་ལོ་2019ལོའི་ཕྱི་ཟླ་5པའི་ཚེས་པ་15རེས་གཟའ་ལྷག་པ་རེད། དེ་རིང་གི་གནམ་འོག་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ་བོད་བཙན་བྱོལ་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་སྐོར་རོབ་ཙམ་ཅིག་དཔྱད་པ་ཞུ་གི་ཡིན་པས། རྣམ་པ་ཚོས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ད་དེ་རིང་འདི་དབུ་མའི་ལམ་དང་འབྲེལ་བའི་སྤྱི་ཚོགས་དཔྱད་བརྗོད་ཀྱི་ལེ་ཚན་ཅིག་སྤེལ་དགོས་ཡག་གི་རྒྱུ་མཚན་གཙོ་བོ་འདྲ་པོ་དེ། ཕྱི་ལོ་2019ལོའི་ཕྱི་ཟླ་5པའི་གི་ཚེས་པ་15ནས་བཟུང་སྟེ་རྡ་རམ་ས་ལ་ཡ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31པ་དེ་ཚོགས་ཡོད་པ་བྱས། སྐབས་དེ་དུས་ཡུ་རོབ་དང་རྒྱ་ནག་གི་བར་གྱི་འབྲེལ་བ་དང་། ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་བ། དེ་ནས་རྒྱལ་སྤྱི་དང་རྒྱ་ནག་གི་བར་གྱི་འབྲེལ་བ་གླེང་སློང་གནང་ཡག་གི་ལས་རིམ་ཅིག་འགྲོ་བཞིན་པའི་སྐབས་རེད། དེ་དང་ཆབས་ཅིག་ཏུ་ཕྱི་ཚེས་15ཉིན་མོ་དེ་ལ་ཡ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་གྲགས་ཅན་NDTV ནང་ལོགས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2014ལོ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཡ་ཐུག་འདོད་གནང་བ་དང་། སྲིད་འཛིན་ཞི་ཅིན་ཕིང་ངོས་ནས་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འདོད་ཡོད་པ་བྱས་ནས། དོན་དག་དེ་ནི་གཉིས་ཀྱི་ཐོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ་གོ་སྐབས་ཡོད་བཞིན་པ་གཅིག་ལ་ཡ་རྒྱ་གར་གཞུང་གི་དོགས་ཟོན་གྱི་ཐོག་ནས་གོ་སྐབས་འདི་བཀག་པ་དེ་འདྲ་གི་གནས་ཚུལ་སྤེལ་ཡོད་རེད། ཉེ་བའི་དུས་ཚོད་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གྱི་གོ་རྟོགས་སྤེལ་གྱི་ཡིན་ཟེར་བྱས་ནས། ད་མི་ཁག་ཅིག་གིས་ལས་འགུལ་རབ་དང་རིམ་པ་འདྲ་ཅིག་སྤེལ་ནས་སྐོར་སྐྱོད་འགྲོ་གི་བསྡད་ཡོད་པའི་གི་གནས་ཚུལ་ཅིག་ཡིན་དུས། ད་དེ་འདྲའི་གི་གནས་ཚུལ་ཅིག་གི་སྐབས་ལ་ཡ་དབུ་མའི་ལམ་གྱི་ཐོག་ནས་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ཅིག་སྤེལ་བ་ཡིན་ན། གང་ལ་གང་འཚམ་ཅིག་ཕན་ཐོགས་ཅིག་མེད་འགྲོ་བསམ་བསམ་ཅིག་གི་ཐོག་ལ་ཡ་བཀའ་མོལ་ཞུ་གི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་དེ་རིང་འདིར་དབུ་མའི་ལམ་དང་འབྲེལ་བའི་སྤྱི་ཚོགས་དཔྱད་བརྗོད་ཀྱི་ནང་ལོགས་ལ་ཡ་ཞུ་དགོས་ཡ་གཙོ་བོ་འདྲ་པོ་འདི། དབུ་མའི་ལམ་གྱི་ས་བོན་དང་དབུ་མའི་ལམ་གྱི་འབྱུང་ཁུངས་ཀྱི་སྐོར་དེ་གི་དེ་ཞུ་མ་དགོས་པའི་ཐོག་ནས། ཕྱི་ལོ་1974དང་། 1979གཡས་གཡོན་དུ་བ་ནས་བོད་གཞུང་བཀའ་ཤག་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ལྷན་རྒྱས་བཀའ་འབྲེལ་ཡོད་པའི་ཐོག་ནས། དབུ་མའི་ལམ་རིམ་པས་བྱས་ནས་བྱུང་བསྡད་པ་དེ་འདྲ་གི་ཐོག་ནས་བཀའ་མོལ་ཞུ་གི་ཡོད་ཟེར་ནས་ཞུ་རྒྱུ་ཡིན། ད་དེ་ནས་བཟུང་སྟེ་ད་ད་ལྟའི་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དབུ་མའི་ལམ་ལ་ཡ་རིགས་མ་འདྲ་མང་པོ་ཅིག་མར་ཡོང་བསྡད་པ་ཅིག་བྱས། ཨ་ནི་དབུ་མའི་ལམ་གྱི་ལྟ་ཚུལ་དེ་གི་དེ་ཚང་མ་ལོ་གཞི་རྩའི་གི་བསམ་བློ་དེ་འཚེ་བ་མེད་པའི་གི་ལྟ་བ་ལ་གཞི་བཅོལ་ཏེ་ཡོད་པ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད། ཚང་མ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་མ་འདྲ་འདྲ་བོ་ཅིག་ག་རེ་ག་རེ་ཡོད་སོང་བ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་འདི་དམངས་གཙོ་གཞི་ལ་བཞག་པ། དམངས་གཙོ་གལ་ཆེན་པོ་བརྩི་ཡག་དམངས་གཙོ་དར་ཁྱབ་གཏོང་ཡག་རྒྱུན་འཛིན་གནང་ཡག་དེ་འདྲ་ཅིག་གཞི་ལ་བཞག་པ། ཆོལ་ཁ་གསུམ་གྱི་བོད་རིགས་ཡོད་དོ་ཅོག་ཆིག་སྒྲིལ་གནང་ཡག་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་གནང་ཡག་བོད་ཀྱི་ལོ་རྒྱུས་དེ་དེ་ནི་བློས་གཏོང་མ་དགོས་པའི་ཐོག་ནས། ལྷག་པར་དུ་ལོ་འདི་གི་གསུམ་བཅུ་དུས་དྲན་སྐབས་ལ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་སྐོར་ལ་ཡང་ཤུགས་ཆེན་པོ་ཅིག་གླེང་སློང་གནང་བ། རྒྱུ་མཚན་འདི་ལ་བརྟེན་ནས་རྒྱ་ནག་གི་ད་ལྟའི་འགོ་ཁྲིད་དེ་གྱད་དེ་ལ་ཡང་གང་ལ་གང་འཚམ་ཅིག་ཕོག་ཐུག་ཕྱིན་ཡོད་པའི་གི་གནས་ཚུལ་འདི་ཚོ་ལ་བལྟས་ཡོང་དུས་སྒང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་འདི་དམངས་གཙོ་རྩ་ཆེན་པོ་ཅིག་བརྩིས་བསྡད་པའི་གི་དབུ་མའི་ལམ་ཅིག་བྱས། དེ་ནས་ད་སློབ་དཔོན་ཟམ་གདོང་རིན་པོ་ཆེའི་དབུ་མའི་ལམ་ཟེར་ཡ་དེ་ཕྲན་བུ་མ་འདྲ་བ་ཅིག་ཡོད་པ་འདི། དམངས་གཙོ་དེ་ཁྱབ་བསྒྲགས་ཤུགས་ཆེན་པོ་བྱེད་ཡ་དང་རྒྱུན་འཛིན་ཤུགས་ཆེན་པོ་གནང་ཡ་དང་། དེ་ནས་བོད་ཀྱི་ལོ་རྒྱུས་ཁྱབ་བསྒྲགས་དང་རྒྱུན་འཛིན་ཤུགས་ཆེན་པོ་གནང་ཡ་འདི་དེ་ཙམ་མེད་པ་གནང་སྟངས་ཐོག་ནས། ལྷག་པར་དུ་རྒྱ་ནག་ལ་ཡ་བསྟུན་ཅི་ཐུབ་བྱེད་ཡ། བཙན་བྱོལ་གྱི་ནང་གི་བོད་མི་མང་པོ་ཅིག་སློབ་སྦྱོང་གི་ཁྲ་ལ་ཕྲན་བུ་གྲ་འགྲིག་དང་མ་འགྲིག་དང་། འཕྲོད་བསྟེན་གྱི་ཁྲ་ལ་ཕྲན་བུ་གྲ་འགྲིག་དང་མ་འགྲིག་ལ་སོགས་པའི་གནས་ཚུལ་བྱུང་བའི་སྐབས་ལ་ཡ། དེ་མ་ཐག་ལ་ཡ། དེ་ནི་བོད་ནང་ལོགས་ལ་ཡ། ཁྱེད་རང་ཚོ་ཕེབས་ཀྱི་ཡིན་གསུངས་པ་ཡིན་ན་དགའ་བསུ་ཡོད། འགྲོ་སོང་བཏང་གི་ཡིན་ཟེར་བྱས་ནས། མང་པོ་ཅིག་ རྒྱ་ནག་ལ་བསྟུན་པའི་ཐོག་ནས་མར་བོད་ནང་ལོགས་ལ་ཡར་བཏང་བྱས་ནས་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་ཡང་ཁོ་ག་ལ་གང་འཚམ་ཞིག་ཉུང་རུ་ཕྱིན་བསྡད་ཡོད་པའི་གནས་ཚུལ་དེ་འདྲ་ཡིན་དུས། གཞི་རྩའི་གི་བསམ་བློ་དེ་ད་རྒྱ་ནག་ལ་ཡང་ཡིད་ཆེས་ཡོང་ཐུབ། རྒྱ་ནག་དེ་ད་བོད་པའི་དབུ་མའི་ལམ་ཟེར་ན་འདྲ་བཙན་བྱོལ་གཞུང་ལ་ཡང་ཚུར་ཡིད་ཆེས་ཡོང་ཡག་གི་འབད་བརྩོན་ཤུགས་ཆེན་པོ་རེ་གནང་ཡོང་དུས་སྒང་ལ་ཡང་ཡང་དེའི་བར་དུ་ལ་ཡང་གནང་སྟངས་དང་རྣམ་འགྱུར་གྱི་ཐོག་ནས་ཕྲ་ལ་ཕྲན་བུ་མ་འདྲ་ཅིག་ཡོད་བསྡད་པ་ཅིག་མི་མང་པོ་ཅིག་གིས་དེ་ཟེར་གྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་དེ་ནས་གྲོས་ཚོགས་རེད། ད་གྲོས་ཚོགས་འདི་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ་མཁན་གྱི་སྒྲིག་འཛུགས་དེ་ཡིན་ཟེར་བྱས་ནས་ནམ་རྒྱུན་གསུངས་བསྡད་ཡོད་རེད། དེ་འདྲ་ཡིན་དུས་གྲོས་ཚོགས་ཀྱི་ནང་ལོགས་ལ་ཡང་དབུ་མའི་ལམ་གསུངས་བསྡད་ཡ་དང་། དེའི་གི་དབུ་མའི་ལམ་དེ་ནང་ལོགས་ལ་ཡང་མང་གཙོ་མེད་བསྡད་པའི་དབུ་མའི་ལམ་ཅིག་བྱེད་དུས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་བཞག་པའི་དབུ་མའི་ལམ་དང་ཕྲ་ལ་ཕྲན་བུ་མ་འདྲ་ཅིག་ཆགས་པ་རེད། ད་དེ་ནས་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་དབུ་མའི་ལམ་ཟེར་ཡ་དེ་རིང་སང་ཉིན་ཡང་སྤྱི་ཚོགས་ནང་ལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཡང་མ་འདྲ་བ་འདྲ་ཅིག་ག་རེ་རེད་ཟེར་བྱས་ནས་གསུངས་པ་ཡིན་ན་གཞི་རྩའི་གི་འཚེ་བ་མེད་པའི་ལྟ་གྲུབ་གཞི་ལ་བཞག་པ་དེ་ཚོའི་ཐོག་ལ་ཡང་མ་འདྲ་བ་གང་མེད་པ་ཡིན་ན་ཡང་། དེ་ནས་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་བཟུང་མཁན་དེ་གྱད་དེ་མཉམ་དུ་སྡོད་ཀྱི་མེད། གསུང་ཡ་ལ་སོགས་པ་གང་ལྟར་དེ་གྱད་དེ་གི་ཕྱོགས་གཏོགས་དེ་གྱད་དེ་ལ་ཡང་དགྲ་རུ་བཟུང་ཡ་དང་། ད་དེ་འདྲའི་གི་ཐོག་ནས་དེ་ནས་རྒྱ་ནག་གི་རྒྱལ་དར་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡ་སྒྲེང་འཛུགས་བྱེད་ཡ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཀའ་དྲིན་ཆེན་པོ་ཡིན་པ་ལ་སོགས་པ་དེ་འདྲའི་གི་དགོངས་པ་བཞེས་ཡ་དང་། དེ་ནས་དགྲ་རུ་མ་སོང་བ་དང་གཉེན་རུ་སོང་བ་ལ་སོགས་པ་དེ་འདྲའི་གི་བསམ་བློ་ཡོད་བསྡད་མཁན་གྱི་དབུ་མའི་ལམ་ཅིག་རེད་ཟེར་ནས་གསུངས་བསྡད་ཀྱི་ཡོད་རེད། ད་དེ་ནས་ཡང་མ་འདྲ་བ་རུ་གཅིག་དེ་དཔལ་ལྡན་སྲིད་སྐྱོང་གི་དབུ་མའི་ལམ་དེའི་ཐོག་ནས་བོད་ཀྱི་ལོ་རྒྱུས་ཀྱི་གནད་དོན་དེ་སྔས་མ་དང་མ་འདྲ་བ་བྱས་ནས་གནམ་ལ་འཕྱར་བའི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་ཁྱབ་བསྒྲགས་ཤུགས་ཆེན་པོ་གནང་བསྡད་པའི་གི་དེ་འདྲའི་གི་སྲིད་བྱུས་ཅིག་རང་ཁ་རང་གསོ་གི་བསམ་བློ་བཏང་ཡག་གི་སྲིད་བྱུས་ཆིག་སྒྲིལ་གསར་གཏོད་5 དང་50གི་ཐབས་ཇུས་གཞིར་བཟུང་བའི་གི་དབུ་མའི་ལམ་ཅིག་ཡིན་ཙང་། ད་འདིའི་ནང་ལོགས་ལ་ཡ་ཆིག་སྒྲིལ་གྱི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་དུས། ད་ལྟ་སྤེན་པ་ཚེ་རིང་ལགས་གསུངས་བསྡད་ཡག་གི་དེ་ནས་ཕན་ཚུན་གཅིག་གཅིག་ལ་ཡ་དགྲ་རུ་བཟུང་ཡག་གི་ཆིག་སྒྲིལ་མ་ཡིན་པའི་ཐོག་ནས་དགྲ་རུ་བཟུང་ཡག་གི་དེ་འདྲའི་གི་བསམ་བློ་དང་མི་ལྡན་པའི་དབུ་མའི་ལམ་འགྲོ་སྟངས་གཅིག་བྱས། ཨ་ནི་རང་ཁ་རང་གསོ་དང་5 དང་50གི་ཐབས་ཇུས་ཡོད་བསྡད་པ་ཡིན་ཙང་། ཨ་ནི་དེ་ཡང་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་གསུངས་བསྡད་ཡག་གི་དབུ་མའི་ལམ་གྱི་ནང་ལོགས་ལ་ཡ་རྒྱ་ནག་ལ་བསྟུན་ཅི་ཐུབ་བྱས་ཟེར་ཡ་དེ་ལྟ་ཚུལ་དེ་འདྲའི་གི་ཐོག་ནས་ལྟ་ཡོང་དུས་སྒང་ལ་རྩ་བ་ཉིད་ནས་མེད་བསྡད་པ་གཅིག་དང་། དེ་མེད་པ་དེ་ཡང་རྒྱ་ནག་ཁོ་རང་ཚོ་ལ་ཡ་ར་གསལ་པོ་ཅིག་འཕྲོད་བསྡད་ཡོད་པའི་གི་དེ་འདྲའི་གི་དབུ་མའི་ལམ། གང་ལྟར་དབུ་མའི་ལམ་དེ་གི་དེ་ལ་ཡ་ཕྲ་ལ་ཕྲན་བུ་མ་འདྲ་ཡོད་བསྡད་པ། ཕན་ཚུན་གཅིག་གིས་གཅིག་གི་ལྟ་གྲུབ་ཟེར་ན་འདྲ། ཕྱག་ལས་གནང་སྟངས་ཟེར་ན་འདྲ། དེ་འདྲའི་གི་ཐོག་ནས་མ་འདྲ་མ་འདྲ་ཅིག་ཡོང་བསྡད་པ་ཡིན་ཙང་། རྒྱུ་མཚན་དེ་ལ་བརྟེན་ནས་རྒྱ་ནག་གི་ཐོག་ནས་ཡིན་ན་ཡང་དབུ་མའི་ལམ་ལ་ཡ་ཡིད་ཆེས་རྙེད་པ་ཕར་བཞག་བྱས་ནས་ཧ་ལས་པའི་གི་དེ་ནས་སྐྱོན་བརྗོད་ཆེན་པོ་བྱེད་ཡ། དེ་དང་འབྲེལ་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཚན་སྨད་རབ་དང་རིམ་པ་ཞུས་བསྡད་པའི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། ད་དེ་རིང་སང་ཉིན་དབུ་མའི་ལམ་གྱི་གོ་རྟོགས་ལས་འགུལ་སྤེལ་བསྡད་པ་དེ། ད་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་བཤད་སྟངས་བྱས་པ་ཡིན་ན། ད་སྤེན་པ་ཚེ་རིང་གི་དབུ་མའི་ལམ་རེད་གསུངས་ཏེ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ད་དེ་འདྲའི་གི་བརྒྱུད་ལམ་ཅིག་དང་དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་གོ་རྟོགས་ག་ཚོད་སྤེལ་ཐུབ་དང་མི་ཐུབ། དེ་ཚོའི་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད། ད་དབུ་མའི་ལམ་ཐོག་ལ་རྩོད་ཀྱི་ཡོད་རེད། རྩོད་ཀྱི་ཡོད་དུས་སྒང་ལ་དེ་དགོས་ཀྱི་ཡོད་ཟེར་བྱས་ནས་ང་ཚོ་རེ་འདུན་བཏོན་གྱི་ཡོད་རེད། ད་དབུ་མའི་ལམ་དེ་རྒྱ་མིའི་ལག་པ་ཡོད་རེད་པས། ཡང་ན་རྒྱལ་ཁབ་གསུམ་པ་ཅིག་གི་ལག་པ་ལ་ཡོད་རེད་པས། བོད་པ་རང་གི་ལག་པ་ལ་ཡོད་རེད་པས་ཟེར་བྱས་ནས་ང་ཚོ་བསམ་བློ་བཏང་ནས་དཔྱད་པ་བྱས་པ་ཡིན་ན། ང་རང་ཚོའི་ལག་པ་ཡོད་པ་ཡིན་ན་ང་ཚོས་རྩོད་དགོས་ཡ་མི་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་ལ་མེད་པ་དེ་གསལ་པོ་ཆགས་པ་རེད་བ། རྒྱལ་ཁབ་གཞན་པ་ཅིག་ལ་ཡོད་པ་ཡིན་ན་ང་ཚོས་རྩོད་ས་དེ་རྒྱ་ནག་ལ་རྩོད་བསྡད་པ་དེ་ནོར་བ་རེད། ད་རྒྱ་ནག་ལག་པ་ཡོད་པ་ཡིན་པ་ཡིན་ན་ད་རྒྱ་ནག་གི་བཅའ་ཁྲིམས་ནང་ལོགས་ལ་ཡ། གུས་པ་རང་ཉིད་འདྲ་བོ་ཡིན་པ་ཡིན་ན་དེ་ཙམ་གྱི་གོ་རྟོགས་ཡོད་མཁན་གང་མིན་དེ་ཡིན་ན་ཡང་། དབུ་མའི་ལམ་ཟེར་ཡག་གི་ཚིག་ཅིག་དེའི་གི་གནས་བབ་ཟེར་ན་འདྲ། དེའི་གི་ཁེ་ཕན་ཟེར་ན་འདྲ། དེ་འདྲ་ཅིག་ཡོད་བསྡད་པ་ཅིག་ཚིག་དེ་འདྲ་ཅིག་རྩ་བ་ཉིད་མཐོང་ཡོད་མ་རེད་ཟེར་ནས། དེ་བཤད་ཡོང་དུས་སྒང་ལ་རྒྱ་ནག་གི་བཅའ་ཁྲིམས་དང་རྩ་ཁྲིམས་དེ་ཚོའི་ནང་ལོགས་ལ་ཡང་དབུ་མའི་ལམ་ཟེར་ཡག་དེ་ཐ་སྙད་མེད་བསྡད་པ་ཅིག་དང་། དེའི་གི་དོན་དག་དེ་ད་དོན་དག་གི་ཐོག་ནས་ཡོད་པ་རེད་ཟེར་གསུངས་པ་ཡིན་ན། ཨ་ནི་ད་དོན་དག་གི་ཐོག་ནས་དབུ་མའི་ལམ་ཟེར་མཁན་ཅིག་ཡོད་པ་ཡིན་ན། ད་ཡིག་ཐོག་ལ་ཡོད་དགོས་རེད་པ། བཅའ་ཁྲིམས་དང་རྩ་ཁྲིམས་ནང་ལ་ཡོད་པ་ཡིན་ན་ཡིག་ཐོག་ལ་ཡོད་དགོས་རེད་པ། དེ་ཡིག་ཐོག་ཡོད་པ་ཡིན་ན་ཨ་ནི་དོན་ཚན་ག་གི་ནང་ལ་ཡོད་རེད། དོན་ཚན་དེ་ཚོའི་ནང་ལོགས་ལ་ཡ་ ཆོལ་གསུམ་གཅིག་ཏུ་སྦྲེལ་བའི་འཛིན་སྐྱོང་གཅིག་གི་འོག་ལ་ཡ། དེ་ནས་བོད་པ་དེ་གི་དེ་ཚང་མ་ལོ་གནས་དགོས་ཀྱི་ཡོད་རེད་ཟེར་ཡ་དེ་འདྲའི་གི་ཚིག་འཁོད་ཡ་ག་པར་ཡོད་རེད། དེ་འདྲ་ཡིན་དུས། ད་རྒྱ་ནག་གི་བཅའ་ཁྲིམས་དང་རྩ་ཁྲིམས་ཁག་དེ་ཚོའི་ནང་ལོགས་ལ་ཡང་ང་ཚོ་དབུ་མའི་ལམ་ཟེར་ཡ་ཅིག་ཡོད་བསྡད་པ་ཅིག་མཐོང་གི་མི་འདུག་བ། ད་རྒྱ་ནག་གི་དབང་འཛིན་པ་དེ་གི་དེ་ཀླད་པའི་ནང་ལ་ཡོད་རེད་གསུངས་མདོག་ཁ་པོ་རེད་བ། ད་དེ་འདྲ་ཅིག་གལ་སྲིད་གསུངས་པ་ཡིན་ན། ད་རྒྱ་ནག་གི་ཀླད་པའི་ནང་ལོགས་ལ་དབུ་མའི་ལམ་ཟེར་ཡ་ཅིག་ཡོད་པ་ཡིན་ན། ད་ང་ཚོ་རག་ཡ་ཐབས་ཤེས་ཅིག་མེད་བསྡད་པ་ཅིག་དེ་རིང་སང་ཉིན་གནས་སྟངས་ཐོག་ནས་ཤེས་ཡོང་གི་ཡོད་རེད། ལོ་འདིའི་ནང་ལོགས་ལ་ཡ། རྒྱ་ནག་གི་དབུ་མའི་ལམ་ལ་ཡ་སྐྱོན་བརྗོད་བྱེད་ཡ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཡ་འདི་ཚད་ལས་བརྒལ་བ་ཅིག་རེད། དེ་འདྲ་ཡིན་དུས་བྱེད་སྟངས་འདི་ལ་བལྟས་པ་ཡིན་ན་ཡང་རྒྱ་ནག་གི་མི་གི་ཀླད་པ་ནང་ལ་ཡོད་བསྡད་པ་ཅིག་དང་གལ་སྲིད་ཀླད་པ་ནང་ལ་ཡོད་པ་ཡིན་ན་ཡང་དེ་རིན་ཐང་ཡོད་པ་ཅིག་མཐོང་གི་མེད་པ། དགོས་མཁོ་ཡོད་པ་ཅིག་མཐོང་གི་མེད་པ། ཕན་ཐོགས་ཡོད་པ་ཅིག་མཐོང་གི་མེད་པ་འདི་གསལ་པོ་ཞེ་པོ་ཅིག་རེད། ངོས་ལེན་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་དབུ་མའི་ལམ་ག་པར་ཡོད་རེད་ཟེར་དེ་དེ་རེད། ད་དེ་དང་འབྲེལ་བའི་ཐོག་ནས། ང་ཚོ་དཔྱད་པ་བྱེད་པའི་སྐབས་ལ་ཡ་ད་རང་བཙན་ག་པར་ཡོད་རེད། ཁྱེད་རང་ཚོ་རང་བཙན་བཤད་བསྡད་ཀྱི་འདུག་བ། དེ་འདྲ་འདྲ་བོ་ཅིག་གསུངས་མདོག་ཁ་པོ་རེད་བ། ད་དེ་འདྲ་ཡིན་དུས། ད་ང་ཚོ་བོད་རང་བཙན་དེ་ལོ་རྒྱུས་ནང་ལ་ཡོད་རེད། ལོ་རྒྱུས་ནང་ལ་གསལ་པོ་ཡོད་རེད། རྒྱ་ནག་གི་ལོ་རྒྱུས་ནང་ལ་ཡིན་ནའི་གསལ་པོ་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་བ་གཞིར་བཟུང་རེད། ཁྲིམས་ཐོག་ནས་གསལ་པོ་ཡོད་རེད། ཁྲིམས་ཐོག་ང་ཚོ་ཐོབ་ཐང་རེད། ལོ་རྒྱུས་ཀྱི་ཐོག་གི་གཞི་རྩའི་ཐོབ་ཐང་རེད། བྱས་ནས་ང་ཚོ་རྩོད་ས་ཅིག་འདུག་བ། དེ་རེད། ད་དེ་ནས་ང་ཚོ་དབུ་མའི་ལམ་གྱི་ཐོག་ལ་ཡ། ང་ཚོ་མུ་མཐུད་ནས་སྲིད་ཇུས་ཟིན་གྱི་ཡོད་རེད། རྒྱ་ནག་ལ་ཡ་དེའི་ཐོག་ལ་ཡ་རྩོད་ཀྱི་ཡིན་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་རྩོད་པ་ཡིན་ན། ང་རང་ཚོ་གཅིག་པུ་ལ་ཡ་དེ་རྩོད་ཡག་གི་ནུས་པ་གཅིག་དང་རྩོད་ནས་གི་རག་ཡག་གི་ནུས་པ་གཅིག་ཡོད་རེད་ཡོད་མ་རེད། རྒྱ་ནག་གི་གནས་སྟངས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་རྒྱལ་ཁབ་གསུམ་པ་གཅིག་གིས་ང་ཚོ་ལ་ཡ་རོགས་འདེགས་གནང་བ་དང་དེ་འདྲ་གི་ཐོག་ནས་ང་ཚོ་ལ་ཡ་ཕན་ཐོགས་གཅིག་ཡོང་གི་ཡོད་རེད་གསུང་གི་ཡོད་པ་ཡིན་ན། ད་དཔེར་ན་ལོ་ཁ་ཤས་ཅིག་ནང་ལོགས་ལ་ཡང་ཨ་མེ་རི་ཁའི་ཐོག་ནས་ཡིན་ན་ཡང་རྒྱབ་སྐྱོར་ཡོད། དེ་ལས་གཞན་པའི་གི་ད་རྒྱལ་ཁབ་མང་པོ་ཅིག་གི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་དེ་འདྲ་གསུངས་པ་ཡིན་ན། ད་དེ་རྒྱབ་སྐྱོར་གནང་བ་ནས་ད་ལྟའི་བར་དུ་ཡར་རྒྱས་ག་ཚོད་ཕྱིན་ཡོད་རེད། ཡར་རྒྱས་འགྲོ་ཡག་གི་གནད་དོན་ཅིག་ང་ཚོ་ག་རེ་མཐོང་གི་ཡོད་རེད། དཔེར་ན་ང་ཚོ་དཔེ་ཅིག་ཆ་བཞག་པ་ཡིན་ན། ཨ་མེ་རི་ཁའི་ཐོག་ནས་རྒྱ་ནག་ལ་ཡང་ཕར་འགྲོ་ཚུར་འོང་གི་ཁྲིམས་གཏན་འབེབས་བྱས་པ་དེ་གིས་དེ་རིང་སང་ཉིན་ཕན་ཐོགས་ག་ཚོད་ཙམ་འདུག་དངོས་ཡོད་གནས་ཚུལ་འགུལ་སྐྱོད་འདྲ་བོ་ག་ཚོད་ཙམ་ཕྱིན་གྱི་འདུག་དཔེ་དེ་ནང་བཞིན་གྱི་རྒྱལ་ཁབ་གཞན་པའི་གི་ཁྲིམས་ནང་གཏན་འབེབས་བྱས་པ་དང་གྲོས་ཆོད་ནང་གཏན་འབེབས་བྱས་པ་ལག་ལེན་བསྟར་བཞིན་པ། ལས་དོན་སྤེལ་བཞིན་པ་ག་རེ་ག་རེ་ཡོད་རེད། དེ་མེད་པ་ཡིན་ན་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཡག་གི་གནད་དོན་གལ་ཆེན་པོ་ཅིག་ཡོད་རེད་དྲན་གྱི་ཡོད། ད་དེ་ནས་དབུ་མའི་ལམ་དང་འབྲེལ་བའི་གནད་དོན་འདི། རྒྱ་ནག་དང་བོད་ཀྱི་བར་གྱི་སྐད་ཆ་གཅིག་དང་བོད་དོན་ཐག་གཅོད་བྱེད་ཡག་ལ་ཡ། རྒྱ་ནག་གིས་བསམ་བློ་བཏང་དགོས་ཡོད་པའི་གནད་དོན་གཅིག་ཡིན་ཟེར་གྱི་ནི་ད་ལྟ་བར་དུ་གསུངས་བསྡད་ཀྱི་ཡོད་རེད། འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་འདྲའི་གཅིག་གི་གནད་དོན་གྱི་ཐོག་ལ་ཡ། ཡུ་རོབ་དང་རྒྱ་ནག་གི་བར་གྱི་སྐད་ཆ་དེ་གླེང་སློང་བྱེད་ཡག་དང་། ཨ་རི་དང་རྒྱ་ནག་གི་བར་གྱི་འབྲེལ་བ་དེ་གླེང་སློང་བྱེད་ཡག་རྒྱལ་སྤྱི་དང་རྒྱ་ནག་གི་བར་དུ་འབྲེལ་བ་དེ་གླེང་སློང་བྱེད་ཡག་དེ་ལ་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་རེད། དེ་གིས་ཕན་ཐོགས་ག་ཚོད་ཡོང་གི་ཡོད་དང་། དེ་གིས་རྒྱ་ནག་ལ་ཡ། དེ་ནི་ཕན་ཚུན་གྲོས་མོལ་བྱེད་ཡག་དང་ཕན་ཚུན་ཐུག་འཕྲད་བྱེད་ཡག་གི་གོ་སྐབས་བསྐྲུན་ཡག་དང་ཕན་ཚུན་ཉེ་པོ་འགྲོ་ཡག་གི་ཚབ་ལ་ཡ་རྒྱང་རིང་དུ་འགྲོ་གི་མེད་འགྲོ་བསམ་བསམ་ཅིག་གི་ཚོར་བ་དེ་ཡོང་གི་རེད། དེ་འདྲ་ཡིན་དུས་དེ་ཚོ་ཐོག་ལ་དགོངས་པ་བཞེས་ཡག་ཅིག་རེད། ཨ་ནི་གལ་ཆེ་ཤོས་གཅིག་དེ། རྒྱལ་ཁབ་གསུམ་པ་གཅིག་གིས་ང་ཚོ་ལ་ཡ་མཐུན་འགྱུར་རོགས་རམ་ག་ཚོད་ཙམ་གནང་ཐུབ་དང་མི་ཐུབ་ཟེར་མཁན་དེ། བསམ་བློ་བཏང་པའི་ཐོག་ལ། དེ་ལས་གཞན་པ་ཅིག་གནས་ཚུལ་གསར་པ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་རྒྱལ་ཁབ་གསུམ་པ་ཅིག་གིས་ང་ཚོ་ལ་ཡ། བར་ཆད་བཏང་པ་ཡིན་ན་འགོག་རྐྱེན་བྱས་པ་ཡིན་ན། ད་རྒྱ་གར་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐུག་འཕྲད་བྱེད་ཡག་གི་འགོག་རྐྱེན་འདི་བཟོས་གནང་བ་དེ་གསལ་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས། ད་དེ་འདྲའི་ཅིག་གནང་གི་ཡོད་པ་ཡིན་ན་དེ་ལས་གཞན་པའི་རྒྱལ་ཁབ་སོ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 ་གི་ཁེ་ཕན་ལ་བསམ་བློ་བཏང་ནས། བོད་དོན་དང་། ཡང་ན་བོད་པའི་སྐུ་ཚབ་ཚོགས་པ། ཡང་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་སྲིད་སྐྱོང་དེ་འདྲའི་རྒྱ་ནག་གི་འགོ་ཁྲིད་ལ་ཡ་ཐུག་འཕྲད་བྱེད་ཡག་བཀག་འགོག་དང་འབྲེལ་བ་བྱེད་ཡག་བཀག་འགོག་ལ་སོགས་པ་དེ་ཚོ་ག་འདྲ་ག་འདྲ་ཡོང་གི་ཡོད་རེད། དེ་ཚོ་ལ་ང་ཚོ་གདོང་ལེན་བྱེད་ཡག་གི་ཐབས་ལམ་ག་རེ་ཡོད་རེད། ང་འདྲ་བོ་ཡིན་ན་དེ་རིང་སང་ཉིན་གནས་ཚུལ་དེ་ད་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་ཆེ་རུ་གསལ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ དེ་སྔ་ཕན་ཆད་ཡིན་ན་རྒྱལ་ཁབ་གསུམ་པ་གཅིག་གིས་དབུ་མའི་ལམ་ལ་ཡ་བར་ཆད་བཏང་བ་ཡིན་ན་ཟེར་ཡ་གི་བགྲོ་གླེང་རྩ་བ་ཉིད་བྱུང་མ་མྱོང་བ་རེད། ད་ང་ཚོ་དངོས་སུ་ཉམས་མྱོང་བྱུང་བ་ཡིན་ཙང་ད་རྒྱལ་ཁབ་གསུམ་པ་གཅིག་གིས་དེའི་ཐོག་ལ་འགོག་རྐྱེན་བཟོས་པ་ཡིན་ན་ཨ་རི་གིས་བཟོ་གི་རེད་བཟོ་གི་མ་རེད། མ་བཟོ་ཡ་གི་གདེང་ཚོད་ག་རེ་ཡོད་རེད། དེ་ལས་གཞན་པའི་རྒྱལ་ཁབ་དེ་དང་དེ་འདྲ་བ་གིས་བོད་དང་རྒྱ་ནག་བར་གྱི་འབྲེལ་བ་ལ་ཡ་བར་ཆད་མ་བཟོ་ཡ་གི་གདེང་ཚོད་ག་རེ་ཡོད། ད་ཁ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་རྒྱབ་སྐྱོར་ཡོད་གསུངས་པ་ཡིན་ན་ཡང་དོན་ལ་ཡ། དེ་ནས་འགལ་རྐྱེན་བར་ཆད་བྱེད་ཡག་གི་དོགས་པ་ཡོད་དམ་མེད། གལ་སྲིད་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་བྱས་ནས་ཐག་གཅོད་གནང་ཐུབ་ཀྱི་རེད་དམ་ཐུབ་ཀྱི་མ་རེད། དེ་ཚོ་དགོངས་པ་བཞེས་དགོས་ཧ་ལས་པའི་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་རེད། དེ་དང་ཆབས་ཅིག་ཏུ་དེ་རིང་སང་ཉིན་དབུ་མའི་ལམ་ཐོག་ལ་ཡ་ལས་འགུལ་སྤེལ་གྱི་ཡིན་གོ་རྟོགས་སྤེལ་གྱི་ཡིན་གསུངས་བསྡད་མཁན་དེ་གྱད་དེ་གིས་རྒྱ་ནག་ལ་གོ་རྟོགས་ག་ཚོད་སྤེལ་ཐུབ་ཡོད་རེད། སྤེལ་གྱི་ཡོད་རེད་ཡོད་མ་རེད། སྤེལ་ནས་སྤེལ་ཐུབ་ཡ་ཅིག་ལ་གདེང་ཚོད་ཡོད་དམ་མེད། ལས་འགུལ་བང་རིམ་བསྒྲིགས་ཡོད་རེད་ཡོད་མ་རེད། དེ་སྤེལ་བ་ཡིན་ན་ཡང་སུ་ལ་ནུས་པ་ཡོད་རེད། དེ་གི་ཐོག་ལ་བསམ་བློ་བཏང་མྱོང་དང་མ་མྱོང་། ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་ཁབ་གསུམ་པ་གཅིག་གིས་འགལ་རྐྱེན་བྱས་ཡོང་པ་ཡིན་ན། རྒྱ་གར་ལྟ་བུ་གིས་འགལ་རྐྱེན་བྱས་པ་དང་ཨ་རི་ལྟ་བུ་འགལ་རྐྱེན་བྱས་ཡོང་པ་ཡིན་ན། དེ་ལ་གདོང་ལེན་བྱེད་ཡག་གི་ཆབ་སྲིད་ཀྱི་ཐབས་ཇུས་བང་བསྒྲིགས་ཡོད་མེད། ཁྱེད་རང་ཚོ་དེའི་སྒང་ལ་གོ་རྟོགས་སྤེལ་ཡག་གི་རྩིས་ཡོད་མེད། དེ་འདྲའི་གི་དྲི་བ་དེ་ཚོ་རང་བཞིན་ཆགས་ཡོང་གི་ཡོད་རེད་ཟེར་གྱི་ནས་དེ་གཅིག་ཞུ་རྒྱུ་ཡིན། དེ་འདྲ་ཡིན་ཙང་། རྒྱལ་ཁབ་སུ་ཡིན་ན་ཡིན། མི་རིགས་སུ་ཡིན་ན་ཡིན། མི་སྒེར་པ་ཡིན་ན་འདྲ། གནད་འགག་ལ་ཐུག་ཡོང་དུས་གང་ཟག་སོ་སོ་རང་ཉིད་ཀྱི་དོན་དག་དེ་གལ་ཆེན་པོ་བརྩི་གི་རེད། རང་གི་ཕྱོགས་གཏོགས་དེ་གལ་ཆེན་པོ་བརྩི་གི་རེད། རང་གི་མི་རིགས་དེ་གལ་ཆེན་པོ་བརྩི་གི་རེད། རྒྱལ་ཁབ་དེ་གལ་ཆེན་པོ་བརྩི་གི་རེད། དེ་འདྲ་ཡིན་པའི་སྐབས་ལ་ཡ། རྒྱལ་ཁབ་ཀྱི་གནད་དོན་ཕར་ཙམ་བཞག་བྱས། བོད་རྒྱ་འབྲེལ་མོལ་གྱི་གནད་དོན་གྱི་ཐོག་ལ་ཡ། སེམས་ཤུགས་བྱེད་མཁན། རང་གི་རྒྱལ་ཁབ་ཀྱི་ཚོང་དོན་གྱི་འབྲེལ་བ་ཡིན་ན་འདྲ། ཆབ་སྲིད་ཀྱི་འབྲེལ་བ་ཡིན་ན་འདྲ། རིག་གནས་ཀྱི་འབྲེལ་བ་ཡིན་ན་འདྲ། དེ་གྱད་དེ་བློས་བཏང་བྱས་པའི་ཐོག་ནས། རོགས་འདེགས་གནང་མཁན་ཡོད་དམ་མེད། ཡོད་རེད་ཡོད་མ་རེད། གནང་པ་ཡིན་ན་གནང་ཐུབ་རེད་ཐུབ་མ་རེད། དེ་གྱད་དེ་དགོངས་པ་བཞེས་དགོས་པའི་གཞི་རྩ་ཅིག་རེད་དྲན་གྱི་ཡོད། དེ་ཡིན་ཙང་ད་གང་ལྟར་ཕྱོགས་མང་པོ་ཅིག་བསམ་བཏང་ཡོང་དུས་སྒང་ལ་ཡ། ད་ང་ཚོ་བོད་པ་ཟེར་མཁན་འདི་ནང་པའི་ཆོས་ཀྱི་ཉམས་ལེན་ཐོག་ལ་ཡ། ཧ་ལས་པའི་གི་བསམ་བློ་བཏང་མཁན་རེད། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར་ཟེར་ཡ་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ང་རང་ཚོ་རྐང་པའི་ཐོག་ལ་ལངས། དཔལ་ལྡན་སྲིད་སྐྱོང་གིས་དེ་རིང་སང་ཉིན་གྱི་ཐབས་ཇུས་ནང་བཞིན་བྱས་ནས། རང་ཁ་རང་གསོ་བྱས། རང་གི་རྐང་པའི་ཐོག་ལ་རང་ལངས། བདག་ཉིད་བདག་གི་མགོན་བྱེད་ཐུབ་ཡག་གི་ང་ཚོ་ལངས་པ་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་དགོངས་པ་བཞེས་ས་ཅིག་འདུག་དང་མི་འདུག་ཟེར་ཡག་གི་དེ་འདྲའི་གི་དགོངས་པའི་དཔྱད་གཞི་འདྲ་བོ་ཅིག་ཕུལ་གྱི་ཡོད། དེ་ཡིན་ཙང་ད་ད་ལན་གྱི་དབུ་མའི་ལམ་དང་འབྲེལ་བའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་དེ་དེ་ཙམ་ཅིག་ལ་ཡ་རྣམ་པ་ཚོ་དགོངས་པའི་དཔྱད་གཞི་ཕུལ་བའི་ཐོག་ནས། དེ་རིང་གི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུ་བ་དེ་དེ་ཙམ་མཚམས་བཞག་གི་ཡིན། གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyoftibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།